ཡ། ད་དེ་རིང་དེ་ཏི་ཅིག་གུ་གུ་བྱེད། ཏིས་གོ། ངེད་ཅོ། ཁྱོད་འདྲེ་རང་དེ། ཏེའོ་ཏེའོ། དེ། རྒྱ་གར་ནས་པར་སལ་སླེབས་ས་ཡ། པར་སལ་སླེབས་ར་པར་སལ་སྔོན་པ། པར་སལ་གར་འདུག་ད། राजस्थान का चादर किसको? Oh my God, camera ཁ་ཆེར། ང་ཐོག་མི་འདུག་ཨོ་ཁེ། राजस्थान की चादर། ངས་ང་ཡིན་པ། ང་ར་ཇ་སི་ཐན་གྱི་ཅ་དར་དཔེ་དགོས་ཡོད་ད་ར། ད་ཚོང་རྒྱག་སར་སླེབས་ར་ཁོང་ཚོ། ཨོ། ལ་དེའི་ང་ཡོད། སི་རམ་མོ། ཨོ་ལེ། སི་རམ་ང་ཡོད་རེད་ག་རེ་ཡོད་རེད། ད་ཉོ་ཡ་ཡིན་ན་ཤོག་མ་ཤི་ངའི་རྩ་ལ། ཨོ་མོ་གི་སི་རམ། སི་རམ་བཞི་ཅིག་འདུག་གོ་ད། སི་རམ་ལྔ། ད་དེ་ཅ་དར་ཨེ་འདྲ་སྙིང་རྗེ་མོ་རུ་བསྣམས་ཀྱོག་ར་ཇ་སི་ཐན་ག་ཅི་ར། ཌ་བལ་རེད་སིང་གལ་ད་དེ། སིང་གལ་བེཌ་གཉིས། ཨ་ལེ། ང་ཚོ་དང་ཆུང་ཆུང་ར་ཉལ་ཁྲི་ཆུང་བ་དེ་ར། ངས་སིང་གལ་བེཌ་ལྔ་ཡིན་པ། སྙིང་རྗེ་འདུག་ཉལ་ཤུབས་འདུག་ཨ། ཉལ་ཤུབས་གཉིས་འདུག་ཝ་ལ། ཉལ་ཤུབས་ཁ་སང་དེ་ཤོང་ས་རེད། ལང་ཅེ་ཧོ་ཤོང་གི། ད་ད། དེ་རེད། སའི་ཛི་ཁོ་ར་རེད་ཡ་ནམ། ཨོ་ཤོང་ཡོད། དེ་ཨ་མོང་ག་ཅིག་གཅིག་བྱས། ཆུང་བ་འདི་ཚོ་སྟོན་གོ་ལོ་ངས་གཞན་པ་ད་མཐོང་མ་ར། གླང་ཆེན་ག་ཅིག་གཉིས་བྱས། ད་གསུམ་པ་དེ་ང་སྣང་བ་དཔེ་འགྲོ་ས་ར། ད་མེ་ཏོག་མེ་ཏོག་འགྲོ་ཅིག་འདུག་ར། ང་ཀ་ལར་འདི་དཔེ་སྣང་བ་འགྲོ་ས། ང་ཏི་གོ་ཏི་གོ་ལེན་པ། འདི་སྙིང་རྗེ་འདུག राजस्थान का है भाई། ངས་གོ་དེ་ཆུང་དྲགས་ས་ར་ད་ནམ་གེ། ཤོང་གི་རེད། ངས་ནང་ག་ཅི་དེ་ཏག་ཏག་བྱེད་ཚར་འདུག་ངས་བཟོས་དགོས་དེ། སྔས་མགོ་ངས་བཟོས་ཡིན་པ། དེ་ལུང་པ་འདི་སྔས་མགོ་འདི་ར་གོ་ནས་ར་ཡིན་མ་བཟོས་ལོ། ཨ་ནི་འཕགས་ཆེན་ལགས་ཐུགས་རྗེ་གནང་། ཨ་ནི་ངའི་དགའ་ཡ་ཚང་མ་སླེབས་སོང་། ད་ཁྱེད་ཚོ་ཉོ་མཁན་ཡོད་ན་ཤོག་མ་ཤེས་པེ་རིས་ཀྱི་བུ་མོ་འདི་ཚོ། སུ་ར་ཡི་མི་འདུག་ན་ང་རྩ་ལ་ཤོག་ལ་ཨ་མ་ཨ་མ། देखो मेरा पाँच पाँच है भाई, पाँच पाँच। རྣམ་རྒྱལ་འདི་ཇ་ཀེཊ་འདི་ཉོས་ད་ར་ཤེས་བ་ལ་ཇ་ཀེཊ་འདི་གོང་ག་ཚོད་ཆགས་ཤི་རྣམ་རྒྱལ། ད་ད་ལྟ་ཀྱང་དངོས་གནས་བྱས་ན་ར་འདི་རེད། 400 400 རེད། ཨ་ནི་268 རེད་དོ། དེ་ནི་ང་ཚོ་ཉོ་དུས་གོ་དུས་168 དེ་ར་ད་ད་134 ཆགས་ཤི། Oh my God. ལས་ཇ་ཀེཊ་གོང་ཆག་འདུག་ལེན་ཅི་འདོད་ཕེ་སི་ལ། གོང་ཡས་སྡུག་ཅག་ཆགས་ཤི། ཝ་134 ཆགས་ཤི་ཁྱེད་ཚང་མ་ཀ་ལར་ཚིག་ག་ལ། ཡ་ལེན་ཆེ། རྣམ་རྒྱལ་གྱི། གོང་ཡས་སྡུག་ཅག་ཆགས་འདུག་རྣམ་རྒྱལ། བསྟན་ད། ག་ཚོད་ཉོས་དེ། ཀི་མ་དེ་ག་རེད། ཀི་མ་ཀམ་ནི་དེ་མཐོང་གི་མི་འདུག་ནོར་ཐ་ཝེ་སི་མ་ཞིག་མཐོང་གི་མི་འདུག་ཨེ་ཌི་དཱས་དང་ནོར་ཐ་ཕེ་སི་ཉོས་ཤག་ད་ལོག་འགྲོ་གི་ཡོད། གནམ་གྱི་བྷི་རེག་ལ་སླེབས་ར། ད་ཕར་ནང་ལོག་འགྲོ་ན། ད་ཡོད་ཡོད་ཆེ་ཆ་འདུག་ཁྱེད་རང་ཚོ་ཉོ་དགོས་ཡོད་ན་སླེབས་ན་འགྲིག་གི་འདུག་ར། ད་ཆེ་ཆ་རྫོགས་འགྲོ་ར་འདུག་ག་འདྲ་རྒྱག་འདུག Oh my God. ཁྱི་རུ་འདུག་ད་ཕོན་མོར་ཁྱི། ཁྱི་རུ་རླུང་གི་ད་ད། འདྲ་འདུག་ཅེ་རླུང་རྒྱག་དེ་ལ་ཧང་སང་། གནམ་གཤིས་གྲང་ང་ཅེ་འོ་དེ་ག་རླུང་ད་འདྲ་འགྲོ་ཅིག་རྒྱག་ར། ཧི་ད་ལས་ཀ་ཚར་ས། ད་དགོང་དག་ཆུ་ཚོད་5 དང་ཕྱེད་ཀ་རེད། ལས་ཀ་ཚར་སོང་། ད་ནང་ལོག་འགྲོ་རྒྱུ། ད་ད་ད་ང་ག་རེ་ཡོད་རེད། ཡ་ས་ནུ་ཌལ། རྒྱུ་རིང་པོ་འགྲོ་ས་ང་ཐུག་པ་མ་འཐུང་། ཐུག་པ་དང་མོག་མོག་ལྷ་ས་ནུ་ཌལ་གྱི་མོག་མོག་དེ་དུ་ལོ་སྙིང་ཙམ་ཆ་ཆེ་ནང་ལས། ད་རྣམ་རྒྱལ་ར། དེ་མིག་དེ་མིག་ཨ་ནི་དེ་ཤོད་བྱུང་། རྣམ་རྒྱལ་ར་ནང་བསྡད་དེ་རེད། རྣམ་རྒྱལ་ལས་ཀ་འགྲོ་རེད། ད་ང་ལས་ཀ་ནང་སླེབས་ས། རྣམ་རྒྱལ་5 དང་ཕྱེད་ཀ་ལ་ཕར་ལས་ཀ་འགྲོ་རེད། ཨ་ཡོ་སྙིང་རྗེ། ང་ག་དུས་སླེབས་ར་ཁོ་ག་འདྲ་བྱེད་དུ་བལྟ་ལོ། Age is just a number རེད་ད། ད་ལྟ་མི་གོ་ལ་འདི་དགོས་ཤིག་ཁ་ཆག་འགྲོ། ད་རྣམ་རྒྱལ་གྱིས་ང་ལ་ག་དུས་ན་ཝེལ་ཀམ་ག་འདྲ་བྱེད་དུ་ཡོད་ཁྱོད་ཚོ་བལྟས་དགོས་ལོ། ཁོ་ད་ལྟ་གཅིག་པོ་དེ་ཧའོ་མེར་བི་ཌིའོ་བཟོ་གི་ཡོད་ར། ངས་ཏྲ་ར་ར་ཟེར་བ་ལོ། ངས་འདྲ་བཞག་ལོ། ད་ལོ། ཨ་མ་གར་ད་ཤོད་ད། འོ་ཅུ་བ་གལ་དེ་ཞིག་ལོ་ལོ་ཆེན་དེར་ཞིག་ད་མ་དེ་དང་པོ། ཨ་ར་ར་ར་ང་དེ་ཤི་རུ་ངས་ཁྱོད་ཚོར་དེ་ལའོ་བསམ་ད་ཉི་བ་ལས། ཁྱོ་ག་སྐྱེ་དམན་ལ་ངས་ཅི་དོ། རྩེ་གཅིག་ཤོར་གི་ར་ཡིན་གཅིག་མིན་གཅིག་ར་དགོང་དག་མ་ཉལ་ངེས་ལ་ཉལ་ས་ར། སོལ་བྱེད་ལོ། ཊུ་མོ་རོ་ཡང་དྲུག་པ་གསར་པ་བླངས་ཆོག་རེད། ཨ་ནི་ཉི་མ་གསར་པ་སི་ཊར་བྱེད་ཆོག་ར། དྲུག་པ་དང་རྩེ་རྙིང་པ་ཅིག་ཡོད་གཡུག་ཤེར། ཨོ་ཀེ། ད་ང་ཚོ་འགྲོ་བ་ཡིན་ན་ཨ་མ་གཉིས་པ་དེ་དེ་ཞིག་ཁ་ཆོད་ཤོད་ད་ད། ཨ་ནི་ཁ་ལོ་ད་རྟག་པ་རྩེ་འགྲོ་ད་མེད་བ་ཡོད་མ་རེད་ད་ལབ་ཡོད་དོ། ཧ་ཡང་ནང་ལ་ཡོད་ན་ཏིས་ཏིག་ད་ཀྱོག་དེ་ཚོ་ཏོ་རོང་ཏོ་རོང་ལབ་ཡིན་ར། ཁུ་སིམ་ཡིན་དེ་དེ་ཡིན་དེ་ཡོད་མ་རེད། ཡིན་མ་སྲིད་པ་ར། རྩེ་ཏིས་ཏིས་ད་ཡོང་གོ་ར། ད་ང་ད་ནམ་རྒྱུན་འགྲོ་ཡིན་ན་རྩེ་ཏིས་ཏིས་ཡོང་གོ་ར། ཨ་ས། རྩེ་ཏིས་ཏིས་ཡོང་གོ་ར་ད་ནམ་རྒྱུན་ང་གཉིས་ལ། བཊ་ང་ཚོ་ག་དུས་ནས་ར། ཉིན་གུང་རྩེ་ཤོར་རེ་ན་ར་དགོང་དག་ནང་ལ་གཉིད་མ་ཁུག་ངེས་ལ་ར། ཧག་ཅིག་སྟེ་ཡོ་ཨ། ར་ཕ་ད་ཕ་ཀ་རོ་ལ་ཡོ་ཨ། ཀིས་ཅིག་སྟེ་ཧག་ཅིག་སྟེ་རྩེ་ཁ་ཏམ། ད་ཁྱོ་ག་གི་སྐྱེ་དམན་ལ་དུས་ཚོད་སྤྲད་དང་སྐྱེ་དམན་གྱི་ཁྱོ་ག་ལ་དུས་ཚོད་སྤྲད་དེ་དཔེ་གལ་ཆེན་པོ་རེད། སི་པེ་ཤ་ལི་ར་ཁོང་ཚོ་ལ་ར། བརྩེ་བ་ཚ་ཏོག་ཏོག་སྟོན་ཡ་ཅིག་ཡ་ཡོད་གལ་ཆེན་པོ་རེད། ད་སྐྱེ་དམན་ལ་ངས་དེ་ལ་དགོས་ཡོད་རེད། དེ་འདྲའི་བརྩེ་བ་ར་ཁྱོ་ག་ལ་ཡི་དགོས་ཡོད་རེད། ད་ངས་ནམ་རྒྱུན་ལ་ཡོད་ད། ད་ང་ནང་ལ་འདས་ངས་སྒོ་རྡུང་གི་ར་ད། ཁོ་ང་ལ་རི་ཨེག་ཤན་ག་འདྲ་སྟེར་ད། རྟག་པ་ཡིན་འདྲ་རྟག་པ། ད་རིང་ཐེངས་མ་དང་པོ་མ་ད་རྟག་པ་ཡིན་འདྲ་ཞིག་ད་དེ་རིང་ཡང་མ་འདྲ་ཅིག་བྱུང་ཡོད་ན་ཙིག་ཡས་ན་ནི་ཧ་མ་སོང་། ང་མ་སྒོ་འགྲམ་སྐོར་ར་བསྡད་དེ་ཞིག་གར་སོང་། གར་སོང་། སྙིང་རྗེ། ངའི་སྐྱེ་དམན། ཁྱོད་སྐྱེ་དམན་ག་རེ། ལས་ཀ་འགྲོ་ཡིན་པས་དཀའ་ལས་ཁག་སེ་སྙིང་རྗེ། དཀའ་ལས་ཁག་མ་སོང་ང་ཕ་ཆེན་དཀའ་ལས་ཁག་ད་ང་ལས་ཀ་འགྲོ་རེད་ཟེར་ལོ། ཁ་ལག་འགྲོ་ཟེར་མེད། ཁ་ལག་གང་སོང་ད་ཁ་ལག་སོང་པོ་དྲན་སོང་ཨ། དེ་ངས་ལྷ་ས་མོ་ཀུན་ལ་ནི་གི་ཁྱོད་ར་ག་ཞིག་དེ་འདི་བྱས་བཞིན་པ། བོ་ཀིང་བྱས་བཞིན་པ། ཁ་ལག་ཟ་ཡོད་ལོ། འདི་ག་འདི་བརྩེ་བ་འདི། ད་ནང་ཤོད་ད། ང་འགྲོ་རེད་བྱས་ཁྱོད་ཅི། ཁྱོད་ཁྱོད་ཅི་ད། ཀིས་ཙུ་མ་འགྲོ་འདི། ཨ་མེ། རྣམ་རྒྱལ། ཨ་ལ་རྟག་པ་ཨེ་འདྲས་བྱས་ནས་ཝེལ་ཀམ་བྱེད་ར། ཝེལ་ཀམ་བེ་དུ་རེད། གཙང་མ་གཙང་མ་བཟོས་ད། གཙང་མ་གཙང་རྐྱང་བཟོས་པའི་ནང་ཡ་ཐུགས་རྗེ་ཆེ། ད་ལྡེ་མིག་རྙེད་སེ། ལྡེ་མིག་ཁག་པོ་ཞིག་འདུག་ད། ལྡེ་མིག་རྙེད་མ་སེ། ད་ག་བྱེད་ན། ང་ལྡེ་མིག་བརླག་ནི་མི་འདུག་ད། རྣམ་རྒྱལ། ཚང་མ་ལོ་བཀྲ་ཤིས་བདེ་ལེགས་ལ་ད། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཡ་ཁྱེད་ར་ལྡེ་མིག་ང་རང་ལས་ཀ་འགྲོ་རན་ཤག་ད། ད་རྣམ་རྒྱལ་ལས་ཀ་འགྲོ་རན་འགྲོ་འདུག་ང་ནི་ལས་ཀ་ནི་ཚུར་སླེབས་ཡིན་པ། ད་རྣམ་རྒྱལ་ལས་ཀ་འགྲོ་ཡ། ད་ང་དེ་རིང་ར། ད་ཅི་ར་རྣམ་རྒྱལ་གྱིས་ང་ལ་ཕོན་བཏང་ས། ད་རིང་ཁྱོད་རང་ཁ་ལག་ད་རྒྱུན་རིང་པོ་ཅིག་ད་ངས་དུག་ལོག་ཚང་ལོང་པོ་ཞིག་རྒྱུན་རིང་པོ་ཅིག་ང་ཁ་ལག་ཞིམ་པོ་ཅིག་ཟ་སྙིང་བྲོ་དེ་ཞིག་ར། ལྷ་ས་ནུ་ཌལ་འགྲོ་གི་ལ་ཡིན་པ། རྣམ་རྒྱལ་ད་ཅི་རྣམ་རྒྱལ་ལྷ་ས་ནུ་ཌལ་རྒྱུ་ལ། དངོས་གནས་ལྡེ་མིག་རྙེད་མ་སེ་རྣམ་རྒྱལ། གྲོས་རྙེད་མ་སོང་ན་ག་ཁོ་ཚོ་ཚེ། ག་ན་འགྲོ་ཡིན་ན་དཀོན་མཆོག་དེ་ང་ལ་དེ་རིང་ལྷ་ས་ནུ་ཌལ་འགྲོ་ཡ་ཡིན་འདུག་དེ་ལྡེ་མིག་འདི་ཕར་བཞག་ད་དགེ་བ་དགེ་བ་ཡིན། ཨོ་ཀེ་བཱའི་བཱའི། ཨ་ནི་ཚང་མ་ལོ་ལ་བྱེད་ཆོག་རྣམ་རྒྱལ་གོ་ཐུང་གོ་རེ་ཌི་བྱེད་དེ་འདྲ་བོ་ཞིག་འདུག་བི་ཌིའོ་བཟོས་དེར་ལྟར་གོ་ཐུང་གོ་དེ་འདྲ་བོ་ཞིག་འདུག་ཤི་ཀྱང་། ཆོག་ས་ལ། རྣམ་རྒྱལ་ནི་ལས་ཀ་བྲོས་རེད། ང་རང་ཉལ་ཁྲིར་ཐོན་རེད། མཉམ་དུ་མཉམ་དུ་ཐོན་རེད། དེ་ནི་རང་རྣམ་རྒྱལ་རེད། དེ་ནི། ཡ་ལ། གཅིག་ལ་སབ་སི་ཀ་རའི་བར་ལ། སབ་སི་ཀ་རའི་བར་དེ་ཚོ་དེ་རིང་ཊི་བེ་ཊན་ཚེ་རིང་གི་བལ་ཡུལ་ལ་ཡ་དེ་ནས་ཁ་ས་ཟ་ཁང་ཆེན་པོ་ཞུ་ཁ་བེ་ཡོད་ད། ངའི་ཟ་ཁང་དང་ངའི་ག་ཅིག་མགྲོན་ཁང་དེ་ལྟ་ཡིན་པས། རྗེས་མ་ང་རྒྱ་གར་གུང་སེང་འགྲོ་གི་ར། ཨ་ནི་ང་ནེ་པཱལ་ཌའི་རེག་འགྲོ་ཡ་རེད། དེ་དུས་ཨ་ནི་ངེད་ཀྱིས་སྟོན་ཆོག་པ་བྱེད། ད་ལྟ་ཁྱོད་ཚོ་ཚེ་དཔག་བི་ལོག་ནང་ལ་ཡིན་གཅིག་མིན་གཅིག་ལྟ་མ་ཤེས། ངའི་མགྲོན་ཁང་། ད་དེ་རིང་རྣམ་རྒྱལ་ལ་ཝེཇ་ཐུག་པ་འཐུང་ངེས་ལ་ཝེཇ་ཐུག་པ་འཐུང་ངེས་ར། ཝེ་ཇི་ཊེ་རི་ཡན་གཉིས་འཛོམས་ཤིག་དེ་ཁོ་རང་གཉིས་བོའི་ཕི་རེན་གཉིས་འཛོམས་ཤིག་ཁྱེད་གཉིས་བདེ་བོ་ར། གནམ་གཤིས་གྲང་མོ་ལ་ཐུག་པ་མཆོད་པ་ཕེ་རོ་ནང་དེ་ཟ་ཁང་དེ་མི་ག་ལྷ་ས་ནུ་ཌལ། ཊི་བེ་ཊན་ཚེ་རིང་ག་ཅིར་ད་ལྷ་ས་ནུ་ཌལ། ལྷ་ས་ནུ་ཌལ་དེ། དེ་ད་འདི་ནང་དེ་ཁོང་ཚོ་གཉིས་ཆ་དེ་ཤ་མེད་རོ། དེ་ཤ་མེད་ཀྱི་མོག་མོག་ད་འདི་ཞིམ་པོ་དཔེར་རྣམ་རྒྱལ་གྱི་ཕེ་ཝ་རིཊ་རེད། ད་འདི་ཟ་ཁྱོད་རང་། ཨོ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་དེ་ལྷ་ས་བར་སྐོར་ནང་སླེབས་པ་ནང་བཞིན་ད་དེ་གནམ་གཤིས་གྲང་མོ་འདི་ག་ལ་ནི་དེ་ཐུག་པ་བྱེད་ར། ཨ་འདི་མོག་མོག་དཔེ་ཆེན་ཇག་ཙི་རུ་འདུག་ར་ད། ཇག་ཙི་རེད་རེད་རེད། རེད་རེད། ཅི་ཇག་ཙི་ད་བོད་སྐད་ད་མོག་མོག་ག་ལེ་རེད་མོག་མོག་ཤ་མེད་མོག་མོག་འགྲོ་ལ་རེད། མོག་ཆུང་། རྣམ་པ་ལྷན་རྒྱས་ཚོ་དེ་ཟ་ཁང་ཆུང་ཆུང་དེ་ལ་ད་ཐབ་ཆུང་ཆུང་མེ་ཚ་བོ་ནང་བཞིན་རེད་ཤག་ནི་གང་མང་མང་ཞིག་ཕེ་རོ་ན་དེ་ལ། ཆུང་ཆུང་དོག་བདེ་བ་བྱེད་ཞིམ་པོ་ཁ་ལག་ཞིམ་པོ། གོང་ཚད་ཞེ་དྲག་མེད་སྐྱོ་ཚད་ཏག་ཏག་ ཨ་ནི་ཊི་བེ་ཊན་ཚེ་རིང་དང་རྣམ་རྒྱལ་གྱི་ཕེ་ཝ་རིཊ་ར། རྣམ་རྒྱལ། རྣམ་རྒྱལ་ད་ཞིམ་ད་འོར་ནག་པོ་བྱུག་གི་ར་ཧ་གི་ཡ། ད་ངས་ཅི་ལས་རྒྱུར་ད་ད་ད། ཨིན་ཇོའི་ཁྱེད་རང་གཉིས། བོ་ན་པི་ཏི། ཞལ་ལག་ཉེ་བོ་གནང་གོ་གཉིས་ཅི་ལ། ཟེར་བས་མ་འདུག་པས། ཡ་ད། ཁོ་གཉིས་ད་འདི་ང་ར། ངས་རྣམ་རྒྱལ་ཁོང་ཚོ་ག་ཅི་ཟེར་ན། ངེད་ཀྱི་ཕེ་ཝ་རིཊ་མོག་མོག་ཨོ་འདྲ་ཞིམ་པོ་དེ་ལ། अब इसका, ओहो, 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 ओहो। Okay, super, super, thanks for the mother. ཡ་ད་མོག་མོག་ཟ་ཟ་ར་དེ། མོག་མོག་ལ་སུབ་འདུག་ད། ཡ་མི་ག་ཞིག་སུབ་རག་གི་དེ་རག་གི་མི་འདུག་སྐད་ཆ་དྲིས་ད་དེ། སུབ་འདུག་ད་ལོ། མོག་མོག་ལ་སུབ་འདུག་མོག་མོག་ཧང་སང་ཞིམ་པོ་འདུག And this is my favorite one. That's the one. ཡ་ད་ནང་ལོག་འགྲོ་གི་ཡོད། ད་དེ་རིང་ལྷ་ས་ནུ་ཌལ་ལ་ཁ་ལག་ཡག་པོ་ཟ་ཡིན། ཨ་ནི་ཨིན་སི་ཊ་གྷ་རམ་ལའིབ་ནམ་རྒྱུན་ཡིན་ན་ད་ང་ལ་སྐར་མ་40་འགྲོ་གི་རེད། 40 45 50་འགྲོ་གི་རེད། དེ་ལྷག་ཡོད་མ་རེད། ང་ལ་སི་ཊ་རའིག་བསྟན་ནི་ར་ཨིན་སི་ཊ་གྷ་རམ་གྱི། སྐད་འབོད་ག་གི་བི་ཌི་ཡོ་མང་པོ་བླུག་གོ་ར། ད་དེ་ཡང་ཝའི་ལེན་ཡིན་ན་ཅི་ཝའི་ལེན་སི་ཡིན་ན་ཅི་རེད་ལུག་འདུག་ཨིན་སི་ཊ་གྷ་རམ་རྒྱ་མི་གི་ཁྱི་ཚ་འདུག་ལན་ཆ། ཨ་ནི་ཨེ་འདྲ་འདྲ་བྲིས་འདུག་ར། འདི་དེ་ནི་འདི་བྱས་ནི་ར་ང་ལ་སི་ཊ་རའིག་འགྲོ་སྟེ་ཤི་ར། ཁ་ཚ་ནི་ལའིབ་ག་དུས་འགྲོ་ར་ཤི་འདུག་ད་ངས་བདུན་ཕྲག་གཉིས་ད་ཚ་འགྲོ་ས། སྐད་འབོད་ག་གི་བི་ཌི་ཡོ་ཅི་ཡང་བླུག་མེད་ཡ། ཡ། དེ་རིང་ངའི་ལའིབ་ཡིད་མ་ཆེས། ཆུ་ཚོད་2་དང་ཕྱེད་ཀ་ལའིབ་འགྲོ། དོན་དུ་འགྲོ་གི་འདུག་མུ་མཐུད་ནས་ར། སི་ཊ་རའིག་དེ་མེད་པ་ཆགས་ཟེར། དེ་གཟའ་ཉི་མ་དེ་ལ་སྐད་འབོད་ག་ཅིག་བླུག་ར་ཡང་གོ་གོ་ན། ཡང་ང་སྐར་མ་40་དེ་ཡིར་ད། ངའི་ལའིབ་དེ་ཤེས་ཅེམ་དེ་རིང་ང་རྣམ་རྒྱལ་ནང་ནས་ག་ཅིག་ཡུ་ཊུབ་བི་ཌི་ཡོ་བཏང་ཡིན་པ། Oh my God. ཊོར་ཅར་རེད་ཤག་ལའིཕ་ཊའིམ་ཊོར་ཅར། Oh my God. ཨིམ་པོ་སི་བལ་རེད་ཤག་དེ་ཚོ་ད་ནག་གི་ས། ང་ཚོ་འགྲོ་ད་ལྟ་ཧ་གོ་ནི་ང་ཚོ་གཟུགས་རྒྱས་སི་ཊར་བྱེད་ར། ཁོ་ཚོ་འགྲོ་ཡིན་ན། 2022་ནི། ད་སྤུན་ཀྱག་བུ་འདི་ད་ཁོ་རང་རྒན་ཤོས་ཡིན་འདུག་ཨ་མ་ད། ཨ་མ་ལ་ངས་འདི་ད། དཀའ་ངལ་ཡོད། ཊེན་ཤན་ཡོད། ཁྱི་ཐུག་གི་ཡོད་ལས་བྱེད་པ། ཁ་ཅིག་ན་ཨ་མ་མ་ཞིག་ཡིན་ས་བ་ཅིག་ལ་ང་ཚོ་དཀའ་ངལ་ཁྱི་ཐུག་གི་འདུག་ཨ་ཡ། ད་སྐྱེ་དམན་གྱི་སྐྱེ་དམན་ཨན་ཌར་སི་ཊེན་ཌི་བྱེད་དང་བུ་ལ་ངས་ཏིས་ཁག་པོ་འགྲོ་བྱེད་ད་ཡ། སྤུན་ཀྱག་བུ་ཡིན་ནམ་རྒྱུན་ནང་མི་ཨུ་རྒྱན་ཁོ་རང་འགྲོ་ཡིན་ན། དཔེ་ཨ་ཁུ་གོམ་འདུག་ཨ་སྙིང་རྗེ། དཀའ་ངལ་ག་འདྲ་བལྟས་འདུག་དཀོན་མཆོག་མཁྱེན་ནོ། Oh my God རེད་ཤི་ན་སྐྱེ་ས། ཨེ་འདི་པོ་ལི་ཊིག་སི་འཁྲབ་མཁན་ང་རང་ཚོ་སློབ་གྲྭ་ག་བ་དང་ག་བ་ལ་ཡོད་ན་ཡིན་ར། सबका पर्दा खुलेगा रे, सबका पर्दाफाश होगा। ད་གཟབ་གཟབ་བྱེད། ད་ལྟ་ནི་དྲང་པོ་བྲིས་སི་ཊར་བྱེད་མ་ཤེས། མ་བིན་བྱེད་དེ་ན། ཁྱོད་ཚོ་ཏང་དཀར་དང་ཆུ་འཐུང་ག་ད་ཁོ་ཚོ་ཅར་ཇིང་བྱེད་གྲངས་རེ་བྱེད་དེ་ཤི། འོ་སོ། དེ་ཐ་མ་ནག་པོ་གཏོང་འདྲ་མི་ཆག་པ་དེ་ཤི།